སྐྱབས་མགོན་རིན་པོ་ཆེ་ནས་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་དང་ང་རང་ཚོ་འགན་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་ཅིག་སྐྱབས་མགོན་རིན་པོ་ཆེ་ནས་དུས་རྟག་ཏུ་བཀའ་སློབ་ཕེབས་ཀྱི་ཡོད་རེད་བ། འདི་བྱས་ནས་ད་ཁོར་ཡུག་གི་ལས་ཀ་བྱེད་ཡས་དེ་ལ་ང་རང་ཚོ་གི་ཐག་རིང་པོ་ཞེ་དྲག་བསམ་བློ་མ་བཏང་ནས་ཨ་ལས་ང་རང་ཚོ་གི་ནང་ཁུལ་སློབ་གྲྭ་ད་ག་རང་ནང་ལ་ང་རང་ཚོ་གི་གད་སྙིགས་དེ་གས་ང་རང་ཚོ་གི་ག་འདྲ་སེ་ནས་བདག་པོ་རྒྱག་དགོས་ཀྱི་འདུག་འདི་གནད་འགག་ཅིག་མཐོང་དུས་ད་གད་སྙིགས་ལ་ནི་གད་སྙིགས་དཔེ་མང་པོ་ཡོད་རེད། ཚང་མ་ལས་ཀ་བྱེད་བསྡད་པ་ཡིན་ན་དུས་ཚོད་འདང་ཡས་ཡོད་མ་རེད་རེད་བ། སོ་སོའི་ལས་འགན་ཅིག་ཡོད་པ་ཅིག་སོང་ཙང་ད་ངས་ཀྱིས་ཨ་ད་བསམ་བཏང་དུས་ནས་ཨ་ད་འོ་མའི་སྒམ་ཤོག་དང་ཨ་ད་ཊེ་ཊྲ་པེག་རེད་བ། འོ་མ་དང་ཨ་ད་ཤིང་ཏོག་ཁོག་གི་གད་སྙིགས་དེ་སློབ་གྲྭའི་ནང་ལ་མང་ཤོས་ཆགས་བསྡད་ཀྱི་འདུག་རེད་བ། དེ་གི་ད་ངས་གད་སྙིགས་འདི་བདག་པོ་རྒྱབ་ཐུབ་པ་ཡིན་ན། ཨ་ལས་ག་ལ་གང་འཚམ་ག་ཟེར་ན་འདི་གད་སྙིགས་འདི་རུལ་ཡས་མེད་པ་ཆེ་རེད། ལོ་སྟོང་ཕྲག་མང་པོ་བསྡད་ཡོད་པའི་གི། གལ་སྲིད་ཁོ་ག་ཞུ་རེད་ཨིན་ཇིའི་ཚིག་ནས་རི་སའི་ཀལ་བྱས་པ་ཡིན་ན་འགྲོ་སོང་ཆེན་པོ་རེད་བ། འདི་བྱས་ནས་འདི་གི་ང་རང་ཚོ་གི་ད་ག་རེ་བྱེད་དགོས་ཀྱི་འདུག་བསམ་བཏང་ནས་དུས་དེ་ནས་བྱས་ནས་ད་2009་ནས་བྱས་ནས་ཨ་ནི་འོ་མའི་སྒམ་ཤོག་དང་ད་དེ་ཤིང་ཏོག་ཁོག་གི་སྒམ་ཤོག་དེ་ད་ང་རང་ཚོ་གི་སྤུ་གུ་ནང་བཞིན་ཉར་ནས་ག་བ་ལ་ཡོད་པ་ཡིན་ནའི་ང་རང་ཚོ་གི་འབྲུག་ཁྱིམ་ཚང་ཁག་དང་ལས་བྱེད་རྣམ་པ་ཚང་མས་ཀྱི་འདི་གད་སྙིགས་འདི་གའི་ཆ་ཚང་ལ་ང་རང་ཚོ་རུག་རུག་བཟོས། ཨ་ནི་དཔེ་ཆ་བཞག་ན་དེང་སང་འདྲ་བོ་བྱས་ན་མང་པོ་ཅིག་གིས་དེ་ལ་སེམས་འགུལ་ཞེ་པོ་ཅིག་ཐེབས་ནས། སྔོན་མ་ཡིན་ན་བཙོག་པོ་ཁོ་རང་གཡུག་གནང་གི་རེད་བ། ད་དེང་སང་རེད་བ་ཚང་མས་ཀྱི་ཁྲུས་གཙང་མ་སྐམ་པོ་ཡག་པོ་བྱས་ནས་སོ་སོ་གི་ཤག་གི་ཕྱི་ལོགས་ལ་བཞག་གནང་གི་རེད། ཨ་ནི་དེ་འདྲའི་ཤག་གི་ཕྱི་ལོགས་ནས་དུས་བཀག་འགྲོ་གི་ཡོད། དེ་དུས་ལས་ཀ་ཡང་ལས་སླ་རུ་ཕྱིན་སོང་། ད་དེ་གའི་དེ་ཡིག་ཚང་ལ་སླེབས་དུས་ནས་ང་རང་ཚོ་གི་ཡང་ད་ཨིན་ཇིའི་གི་ད་ངེས་སྟོན་པ་ང་ཡིན་པ་སོང་ཙང་ཨིན་ཇིའི་གི་ཨ་ནི་ཁྲིད་ཆས་དེ་གའི་ཆ་ཚང་ལ་ད་ག་རང་གི་བཟོས་སྐོར་ཁྲིད་ཆས་གང་ཐུབ་ཐུབ་ཅིག་ད་ང་ཚོ་ཨིན་ཇིའི་ཁྲིད་ཆས་དེ་གའི་ད་འོ་མའི་སྒམ་ཤོག་དང་ཤིང་ཏོག་ཁོག་སྒམ་ཤོག་དེ་གའི་བཟོས་ནས་ད་བར་དུ་2009་ནས་ཕྱིན་ད་བར་དུ་མུ་མཐུད་ནས་ང་ཚོ་བཟོས་བཟོས་པ་ཡིན། ང་ལ་འདི་རོགས་པ་ཡག་པོ་ཞེ་པོ་ཅིག་ཡོད། ད་ཚེ་འདི་གི་ལགས། དཔེ་རོགས་པ་ཡག་པོ་ཡོད། ཁོ་རང་བྱས་ང་ཚོ་མཉམ་པོ་བྱས་ནས་འོ་མ་སྒམ་ཤོག་འདི་ག་ཚང་མ་དང་པོ་འཁྲུད་དགོས་རེད། ཆ་ཚང་འཁྲུད་རེད་བ། འཁྲུད་ཡས་འདི་གའི་ང་རང་ཚོ་གི་ཡང་ད་ཕྱི་ལོགས་ཀྱི་ཡི་ཙིའི་རིགས་དང་ཌི་ཊར་ཇེན་ཞུ་གི་རེད་བ། དེ་འདྲས་ང་ཚོ་ཀེ་མི་ཀལ་ཡོད་པ་དེ་འདྲས་ཅིག་བེད་སྤྱོད་བཏང་གི་མེད། ང་རང་ཚོ་རང་གིས་དེ་ལ་བཟོ་གི་ཡོད། ད་ག་ཞུ་རེད། ཤིང་ཏོག་དང་ཚལ་དང་དེ་འདྲས་ཀྱི་པགས་པ་དེ་འདྲས། ཨ་ནི་བུ་རམ་ནང་ལ་བུ་རམ་བྱས་ཆུ་བྱས་ཟླ་བ་གསུམ་གཉིས་ཨེན་ཛའིམ་ལབ་ནི་ཨི་ཀོ་ཕི་རེན་ལི་ཨེན་ཛའིམ། ཨི་ཀོ་ཨེན་ཛའིམ་ལབ་ནི་དེ་འདྲས་ཅིག་ང་རང་ཚོ་བཟོས་ནས་ད་ང་ཚོ་ཕ་གིར་བསྙལ་ནས་དཔེ་དེ་བོ་ཊལ་ཞེ་པོ་ཅིག་ཡོད་རེད། ད་ག་རང་གི་འོ་མའི་སྒམ་ཤོག་དེ་གའི་འཁྲུད་ཀྱི་ཡོད་པ། དེ་གའི་འཁྲུད་ཨ་ནི་ཉི་མ་ལ་སྐམ། དེ་འདྲ་བྱས་ནས་ང་ཚོ་གང་ཅི་ཨ་བ་ཚོ་གི་ཕྱག་ལ་སླེབས་ཀྱི་རེད་བ། དེ་གའི་ཚང་མ་དེ་དུས་ནས་གཙང་མ་ཞེ་པོ་ཅིག་དགོས་ཀྱི་རེད་བ། བོད་ཁྱིམ་གྱི་སློབ་གྲྭ་ཆ་ཚང་ནང་ལོགས་ལ་དེ་གའི་འགྲོ་གི་ཡོད་རེད། དེ་གའི་ཚང་མ་འགྲོ་གི་ཡོད་རེད། ད་ང་ཚོ་དེའི་བྱེད་དུས་ནི་ང་རང་ཚོ་གི་སློབ་གྲྭའི་དངུལ་མང་པོ་ཅིག་ང་ཚོས་ཀྱི་ད་བསྲི་ཚགས་བྱེད་ཐུབ་ཀྱི་ཡོད་རེད། རེད་བ། ག་རེ་ཟེར་ན་དེ་གའི་ཕྱི་ལོགས་ནས་གཟིགས་མི་དགོས་པ་ང་རང་ཚོ་རང་གིས་བཟོས་ནས་འདི་ཁོ་ཡི་ང་རང་ཚོ་ཁོར་ཡུག་དང་འབྲེལ་བ་ཡོད་པའི་གི་ལས་ཀ་ཅིག་བྱས་རེད་བ། འདི་སྤུ་གུ་དེ་གའི་ལ་མ་འོངས་པ་འདི་གའི་ཅ་ལག་འདི་གའི་ལ་བལྟས་པ་ཡིན་ན་སྤུ་གུ་དེ་གའི་ལ་ག་ཞུ་རེད། བསླབ་བྱ་ཅིག་རག་བསྡད་ཀྱི་རེད། ཨ་ལས་འདི་འོ་མའི་སྒམ་ཤོག་བཟོས་རྒྱུ་རེད་དོ་བ། ཨ་ལས་འདི་འདྲ་བྱེད་ཡས་འདུག་བ་ལབ་ནི་སྤུ་གུ་ཁོ་རང་ཚོ་ལས་ང་རང་ཚོ་གི་ད་ག་ཞུ་རེད། ཨིན་ཇི་ཞུས་པ་ཡིན་ན་ཨིན་ཌའི་རེག་ཊི་ལི་ཁོ་རང་ཚོ་ལ་བསླབ་བྱ་ཅིག་རག་བསྡད་ཀྱི་རེད་བསམ་གྱི་འདུག།